ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ད་གིན་ར་སྐོར་ར་རྒྱབ་ཚང་མ་བྱས་ནང་སླེབས་ཚར་ཡིན། ནང་ལ་སླེབས་དུག་ལོག་བརྗེ་པོ་རྒྱབ་ཁ་ལག་ཟ་བྱས་ད་ལྟ་གཞི་ནས་ཁ་ལག་ཟ་ཚར་ཟིན་པ། ཨ་ནི་ད་ངས་ཅ་ལག་ག་རེ་ག་རེ་ཉོས་ཡོད་མེད་དེ་ཁྱོད་ཚོ་ལ་ཨན་བོག་སིང་བྱེད་བཞག་གོ་བསམ་སོང་། ཨ་ནི་ལམ་སང་ཅིག་ཨན་བོག་སིང་བྱེད། ཨ་ནི་ང་ལྟད་མོ་ལྟ་ནི་རེད་ཟིན་བསྡད་ཡིན་ར། ཨ་ནི་ངས་དེ་རིང་ཅ་ལག་ཚོང་ཁང་ཁ་ཤས་ནས་ཅ་ལག་ཁ་ཤས་ཁ་ཤས་ཤིག་ཉོས་ཡིན། ད་ངས་དང་པོ་ངས་པ་རའི་མརཀ་ནས་ཅ་ལག་ཁ་ཤས་ཤིག་ཉོས་ཡིན་ར། པ་རའི་མརཀ་ནས། པ་རི་མརཀ་རེད། པ་རའི་མརཀ་རེད་ག་རེ། འོ་དེ་ནས་དེ་བློ་བཟང་ཊི་ཤར་ཉོས་སོང་། ནང་དེ་དུས་གོན་ཡ་ཊི་ཤར་ཡོད། ནང་དེ་དུས་གོན་ཡ་ཊི་ཤར་རེད་ཤག་ཨ་ནི་གསུམ་ལ་སྒོར་མོ་12་རེད་ཤག་ར། གསུམ་ལ་སྒོར་མོ་12་རེད་ཤག་ར། ཨ་ནི་ཀོ་ཊོན་ག་ཅིག་དཔེ་ཡག་པོ་འདུག་དེ་སའིཛ་མིན་ཏག་ཏག་རེད་ཤག་བེད་ཁོ་རང་པིའོར་ཀོ་ཊོན་རེད་ཤག་གསུམ་ལོ་ད། ཀ་དེ་སའིཛ་དེ་ལཱརྗ་རེད་ཤག་དེ་གསུམ་ཨེ་འདྲ་འདུག་ད། ཨ་ནི་འདི་གསུམ་ཉོས་རེད། འདི་གསུམ་བྱས། ཨ་ནི་བློ་བཟང་གིས་མོ་ཇ་གཉིས་ཉོས་རེད། གཅིག་ཉོས་རེད་བློ་བཟང་། མོ་ཇ་གཉིས་ཉོས་ར། ཁ་ཅིག་ཁོ་ག་ཅིག་མོ་ཇ་མང་ཆེ་ཚང་མ་རེད། དཀར་པོ་དེ་ཚོ་བདག་འདྲ་བོ་བདག་འདྲ་བོ་ཆགས་བྱས་ནས་ར། འོ་དེ་ཁོ་གཡུག་གི་ཡིན་ལབ་སོང་། ད་དེ་གསར་པ་ཉོས་རེད། པ་རའི་མརཀ་ནས་གོང་ཁེ་པོ་རེད་ཤག་མོ་ཇ་ཆ་གཅིག་གཉིས་གསུམ་བཞི་ཆ་ལྔ་ལ་སྒོར་མོ་9་རེད་ཤག་ར། ཆ་ལྔ་ལ་སྒོར་མོ་9། གཅིག་པ་གཅིག་རྐྱང་རེད་དེ། དེ་ཆ་ལྔ་ལ་སྒོར་མོ་9་རེད། དེ་ནག་པོ་རྐྱང་རྐྱང་ཉོས་རེད། ཨ་ནི་འདི་ཁོ་གི་བོག་སར་རེད། བོག་སར། ངས་ཅིག་ཁ་ཕྱེ་སྟོན་ག་དེ། བོག་སར་རེད། ཁོ་ནང་གྱོན་ཡ་ར་ཡག་པོ་འདུག་དེ། བོག་སར་ཉོས་སོང་ར། བོག་སར་མི་ཌི་ཡམ་སའིཛ་ཉོས་སོང་། བོག་སར་གསུམ་ལ་སྒོར་མོ་ག་ཚོད་རེད། ཨ་ལ་སྒོར་མོ་10་རེད་འདི་འདུག་སྒོར་མོ་10་བྱས་ར། གཅིག་གཉིས་གསུམ། སྒོར་མོ་10། བོག་སར་གསུམ་ལ་སྒོར་མོ་10་བྱས་ར། ཨ་ནི་ཨ་ཅོ་གཞན་པ་གཅིག་ཉོས་སོང་། འདི་འདུག་འདི་ལ་སྒོར་མོ་10་རེད། ད་ཁ་ཕྱེ་སྟེ་མོ་བ་བྱས་གཅིག་པ་རེད་ར། འདི་གསུམ་བྱས། ཨ་ནི་ང་འདི་བྷ་ར་ཉོས་ཡིན་པ། ག་ཅི་ལབ་ན་སྔོན་མ་ངས་གི་ང་ཧྥ་རན་སི་འགྲོ་དུས་ཙམ་པ་ལ་ངས་གི་བུ་མོ་དང་ང་ཚོ་པ་རའི་མརཀ་ལ་འགྲོ་དུས་ཙམ་པ་ལ། དེ་ངས་གི་བྷ་ར་འདི་ཉོས་ཡིན་པ། དཔེ་བདེ་བོ་འདུག་གས། ད་ལྟ་ངས་ཁ་སང་གོན་ཡིན་ལྟ་བྱེད་དུས་ཙམ་པ་ལ་ང་རང་དཔེ་བདེ་བོ་བྱུང་སོང་། ཨ་ནི་འོ་དེ་ངས་ད་རིང་འཚོལ་ཡིན་པ་ཡ། དེ་རིང་འདི་མ་གཏོགས་རག་མ་སོང་། གཞན་པ་མི་འདུག་ཁོང་ཚོ་ལ། ཨ་ནི་འདི་གསུམ་འདུག་ར། འདི་གསུམ་ལ་སྒོར་མོ་འདི་རེད་ཤག་སྒོར་མོ་18། པ་རའི་མརཀ་ནས་ཉོས་ཡིན་ར། དེ་ཚོ་གསུམ་ལ་སྒོར་མོ་18་ར། ང་རང་ཁ་སང་ཉི་མ་ཕ་གི་ཧྥ་རན་སི་ལ་ཉོས་ཡིན་པ། བདེ་བོ་དཔེ་བྱུང་སོང་། ཨ་ནི་འདི་ག་ལ། ནང་ལ་དེ་དུས་གོན་ཡ་ནང་འཇམ་ཡོད་ཨ་དེ། ཡོད་ཨ་ནི། ནང་འཇམ་ཉོས་ཡོད་ར། ནང་འཇམ་ལ། འདི་ལ་སྒོར་མོ་ག་ཚོད་རེད། 16་རེད་ཤག་དེ་ནང་དེ་དུས་གོན་ཡ་ཡོད་ཨ། ཊི་ཤར་ཊ་ནང་འཇམ་ཡ། ང་འོ་འདི་གཅིག་ཉོས་ཡིན་པ། འོ་འདི་གཅིག་ཉོས་ཡིན། ཨ་ནི་འདི་གཅིག་ཉོས་ཡིན་པ། ད་དུང་རིང་པོ་གཅིག་ཉོས་ཡིན་ར། དེ་ནང་དེ་དུས་གོན་ཡ། འདི་ལ་སྒོར་མོ་18་རེད་ཤག་རྒྱབ་ལོགས་ཡོད་འདྲ་འདུག་ཨ། ཀོ་ཊོན་ག་ཅིག་བྱས། ནང་དེ་དུས་གོན་ཡ། སྒོར་མོ་18་རེད་ཤག་ཨ་ནི་གསུམ་པ་དེ་ལ་ངས་ཀྱི་ཁྱོད་ཚོ་ཧ་གོ་གི་ཡོད་ཀྱི་རེད། ཨ་ནི་ཁོང་ཚོ་སི་ཊི་ཀར་བཏང་ཤག་ད། ཨ་ནི་ཁྱོད་ཚོ་ཧ་གོ་གི་ཡོད་ཀྱི་རེད། ད་ལྟ་འདི་ཡོད། གོཊ་ USA ལབ་ཤག་ད། གོཊ། འདི་སྔོན་མ་ང་ཡོད། ཊི་ཤར་དཀར་པོ་ཅིག་ཡོད་ར། སྔོན་མ་སྔོན་མ་ད་ལོ་བཞི་ལྔ་སྔོན་ལ་ངས་ཀྱི་ཊི་ཤར་ཉོས་ར། ཨ་ནི་འོ་འདི་འདི་རེད། འདི་ཨ་རི་ག་ཅིག་རེད། གོཊ་ USA ལབ་ཤག་ར། འོ་འདི་གི་ངས་ཀྱི་སུ་ཝེཊ་ཤར་ཉོས་ཡིན་པ། ཨ་ནི་ཁོ་ཚོ་གི་སི་ཊི་ཀར་འདྲ་པོ་དེ་མང་པོ་བཏང་ཤག་ད། ར་ག་ཅིག་ཡོད། ར་ག་ཅིག་སི་ཊི་ཀར་འདྲ་པོ་ཡོད་དེ། དཔེ་མང་པོ་བཏང་ཤག་ཨ་རི་ག་ཅིག་དང་དར་ཆ་ཡོད་ཤག་ར། ཨ་ནི་འོ་དེ་བཏང་ཤག་ཨ་ནི་འོ་དེ་ངས་ཀྱི་སུ་ཝེཊ་ཤར་ཅིག་ཉོས་ཡིན་པ། སུ་ཝེཊ་ཤར་ཉོས་ཡིན། ཨ་ནི་ག་ཅི་ཉོས་ལབ་ན་ད་ཡར་དགུན་ཁ་སླེབས། ང་ཡང་སུ་ཝེཊ་ཤར་དགའ་པོ་ཡོད། ད་དགུན་ཁ་སླེབས་ཕོལ་འདྲ་པོ་སླེབས་འདྲ་བྱས་ན་ཨ་ནི་ང་དེ་ག་གོན་ཡ་ཡོད་ར། འདི་ལ་སྒོར་མོ་སོལ་ཤར་འདི་ལ་སྒོར་མོ་55རེད་ཤག་ར། ཨ་ནི་རྒྱབ་ལོགས་ལ་འདི་ཡོད་རེད་དེ། དོ། རྒྱབ་ལོགས་ལ་འདི་ཡོད་རེད། ཨ་ནི་མདུན་ལ་དེ་ཆུང་ཆུང་ཅིག་ཡོད་རེད་དོ། GOAT་USAལབ་ཡོད་རེད། ཨ་ནི་ཀོ་ལི་ཊི་དཔེ་ཡག་པོ་རེད། ཀོ་ལི་ཊི་དཔེ་མཁྲེགས་པ་མེད་པ་བྱས་སོབ་སོབ་བྱས་ནས་དཔེ་ཡག་པོ་རེད། ང་འདི་རྒྱབ་འདི་དཔེ་སྣང་འགྲོ་སོང་། རྒྱབ་ལོགས་འདི་ད། འོ་འདི་དཔེ་སྣང་འགྲོ་སོང་། འདི་ལ་སྒོར་མོ་55བྱས་ར། ཨ་ནི་པ་ལ་སི་ཊེག་སི་བསྡོམས་ན་སྒོར་མོ་57དང་པེ་ཤ་55རེད་ཤག་ཁ་ཅིག་འདི་པེ་ཤ་འདི་ཆེན་པོ་ཡོད་དུས་ད་ཡང་ང་མི་ཤེས་དགོངས་མི་འདུག་གཞན་པ་འདི་ནས་མར་ཀློག་ལེན་ད་ང་ཀློག་ཐུབ་ས་མ་རེད། ཁོང་ཚོ་གི་པེ་ཤ་འདི་འདི་སྒང་ལ་སྤྲད་འདུག 57དང་ཊེག་སི་བསྡོམས་རེད་ད། 57དང་པེ་ཤ་55རེད་ཤག་འདི་ལ་ར། འདི་ཀོ་ལི་ཊི་དཔེ་ཡག་པོ་འདུག་འདི་བྱས་ནས་གནམ་གཤིས་ད་ཕོལ་དང་འདི་དགུན་ཁ་རབ་ཆ་ང་སོལ་ཤར་གོན་ཡ་དཔེ་དགའ་པོ་ཡོད་ར། སོལ་ཤར་དཔེ་མང་པོ་ཡོད་ང་ལ། ཨ་ནི་འདི་གོཊ་ཀ་ཅིག་ཅིག་ཉོས་ཡིན་པ། འདི་གི་ཊི་ཤར་པ་ནི་ཡོད་ང་ལ། སྔོན་མ་ནས་ཉོས་ཡིན་པ། ཨ་ནི་གསུམ་པ་དེ་ལ་ཕེ་ཝ་རིཊ། ང་ཚོ་སོ་སོ་ག་ཅིག་ང་ག་ཅིག་favorite one of favorite ཡུ་ནི་ཀློ། ཨ་ནི་ཡུ་ནི་ཀློ་ནང་ལ་བློ་བཟང་གི་ཊི་ཤར་ཉོས་རེད། ཊི་ཤར་དེ་ཚོ་ཚང་མ་སེལ་ལ་རག་རེད་ར། འདི་གཉིས་དེ་སེལ་ལ་རག་ཡ་མ་རེད། འདི་གཉིས་དེ་ལ། འདི་ལ་སྒོར་མོ་19དང་པེ་ཤ་90རེད་ཤག་ཊི་ཤར་དེ་ར། འདི་དོ། ཊི་ཤར་ཡག་པོ་དཔེ་འདུག་འདི་ཕོལ་ལ་གོན་ན་འགྲིག་ས་རེད། མཐུག་པོ་འདུག་ར། དེ་ཞིག་དགུན་ཁ་དང་ཕོལ་སི་ཛན་ལ་གོན་ན་འགྲིག་ས་རེད། སྒོར་མོ་19དང་པེ་ཤ་90རེད་ཤག་ར། འདི་སྒོར་མོ་19དང་པེ་ཤ་90བྱས། གཅིག་དེ་ཆ་ཚང་། ཨ་ནི། ཨ་ནི་བློ་བཟང་གིས་གཉིས་ཊི་ཤར་གཉིས་ཉོས་ལ་ཡིན་པ་ངས། འདི་གཅིག་པ་གཅིག་རྐྱང་རེད། འདི་ཀ་ལར་ཏོག་ཙམ་ལའིཊ་གི་རིན་འདྲ་བོ་འདུག་གཅིག་པ་གཅིག་རྐྱང་རེད། སྒོར་མོ་19རེད། སྒོར་མོ་19དང་པེ་ཤ་90ར། འདི་བྱས། ཨ་ནི་འདི་གོས་ཐུང་འདི་ཁོ་ལ་སེལ་ལ་རག་སོང་ར། སེལ་གྱི་སེག་ཤན་ལ་འགྲོ་དེ་ཕོར་མལ་གོས་ཐུང་འདྲ་བོ་ཞིག་འདུག་དེ། འདི་ལ་སྦ་ཁུག་ཡོད་རྒྱུ་བྱས། ཨ་ནི་རིང་ཐུང་དེ་ཚོ་ཏག་ཏག་འདུག་ར། དངོས་གནས་བྱས་ན་འདི་ཉོས་ན་སྒོར་མོ་30་ག་ཚོད་རེད། དངོས་གནས་བྱས་ན་30་ག་ཚོད་ཅིག་རེད་ཤག་འདི་ལ་39དང་ག་ཚོད་ཅིག་རེད་ཤག་ར། ཨ་ནི་ཁོང་ཚོ་གིས་སེལ་ལ་བཏང་ནས་སྒོར་མོ་29དང་པེ་ཤ་90། འདི་ར་གོས་ཐུང་ཡག་པོ་འདུག་གོས་ཐུང་འདི་ཀ་ལར་འདི་རེད་དེ། བྲའུན་ཀ་ལར་འདྲ་བོ་ཡ། ཀོ་ཧྥི་ཀ་ལར་འདྲ་བོ། སེལ་ལ་སྒོར་མོ་29དང་པེ་ཤ་90འདྲ་བོ། ད་གིན་ཕ་གི་ལ་ངས་རེ་གུ་ལར་པ་རའི་སི་དེ་སྒོར་མོ་37དང་ག་ཚོད་ཅིག་རེད་ཤག་བསམས་སོང་། མི་ཤེས་མོ། ཨེ་རི་ཛམ་བྱས་ར་དེ་ཀར་གོ་པེན་ལ་སྒོར་མོ་19དང་ཨ་ལས། དམར་པོ་དེ་དངོས་གནས་བྱས་ན་སྒོར་མོ་29དང་པེ་ཤ་90འདུག་ཨ། དེ་འདི་རེད་ཤག་གོང་ཚད་རེད་ཤག 29.90རེད་ཤག་ར། ཉོས་ན་དངོས་གནས་ཉོས་ན། ཨ་ནི་ཌིས་ཀའུན་ཊི་བྱས་ནས་སྒོར་མོ་19དང་པེ་ཤ་90ལ། དེ་གོས་ཐུང་དེ་ལ་སྒོར་མོ་19དང་པེ་ཤ་90ལ་རག་གོས་ཐུང་དཔེ་ཡག་པོ་འདུག་སེལ་ལ་རེད་ཤག་ཀར་གོ་པེན་འདྲ་བོ་ཡ། འདི་སེལ་ལ་རག་རེད། སྒོར་མོ་19དང་པེ་ཤ་90ལ། འདི་བློ་བཟང་ག་ཅིག་བྱས། ཨ་ནི་འདི་ངེད་ཀྱི་ཇེ་ཀེཊ་ཅིག་ཉོས་ཡོད་ར། དགུན་ཁ་ལ་གོན་ཡ་ཇེ་ཀེཊ་ཡོད་ཨ། ཁ་ཅིག་ཡུ་ནི་ཀི་ལོ་ཁ་ཅིག་ཇེ་ཀེཊ་དེ་ཚོ་ང་དཔེ་དགའ་བོ་ཡོད་ར། དཔེ་ལའིཊ་འདུག་ཨ། འདི་ད་ལྟ་གསར་པ་སླེབས་ཤག་འདི་ནིའུ་ཨེ་རའི་ཝལ་རེད་ཤག་ར། གསར་པ་རེད་ཤག་གལ་སྲིད་འདི་དངོས་གནས་བྱས་ན་སྔོན་མ་འདི་ག་ཅིག་འདི་ཁོ་རང་ག་ཅིག་ཌི་ཛའིན་ག་ཅིག་སྔོན་མ་ཧཱཕ་འདྲ་བོ་ཐོན་སོང་། སྤུ་ཐུང་ཡོད་ཅོག་ཧཱཕ་འདྲ་བོ་ཐོན་སོང་། ད་འདི་ལ་ཞྭ་མོ་ཡོད་ཅོག་བྱས། ལོང་ཇེ་ཀེཊ། ཨ་ནི་གལ་སྲིད་ཁྱོད་རང་ཚོ་ཡ་དེ་ཊའིཊ་བཟོ་དགོས་ཡོད་ན། ཊའིཊ་བཟོ་དགོས་ན་ནང་ལོགས་ནས་ཐག་པ་འཐེན་ཡ་འདུག་འདི་འདུག་ཨ། ཐག་པ། འདི་གི་འདུག་ཨ། ཁྱོད་རང་གལ་སྲིད་རྒྱབ་ལོགས་སོ་སོ་ད་ཊའིཊ་འདྲ་བོ་བཟོས་ཡོད་ན། འདི་ཨེ་འདྲ་སེ་འཐེན་ཡ་འདུག་དེ་ཊའིཊ་བཟོས། ཨ་ནི་འདི་ཅོག་ང་ལ་བ་ནས་འདི་ཅོག་ང་ལ་བ་ནས་འདུག་ཊའིཊ་བཟོས་ན། གལ་སྲིད་ཁྱོད་རང་གོན་ན་མི་འདོད་ཨ་ནི་འདིར་མ་སོ་སོ་གཟུགས་པོ་ག་ཅིག་ཤེབ་མཐོང་ཡ་འཇོག་ཨ། འོ་དེ་འདྲའི་འདྲ་བོ་རེད་ཤག་འདི་མཐོང་ས། ད། ང་འདི་ཇེ་ཀེཊ་འདི་ནིའུ་ཨེ་རའི་ཝལ་རེད་ཤག་ར། ཇེ་ཀེཊ་གསར་པ་རེད་ཤག་ཨ་ནི་ང་འདི་ཇེ་ཀེཊ་འདི་ནང་འགྲོ་ས། ཇེ་ཀེཊ་འདི་གོང་ཆེན་པོ་རེད་ཤག་སྒོར་མོ་129དང་པེ་ཤ་90རེད་ཤག་ཇེ་ཀེཊ་འདི་ལ། ད་ལྟ་གསར་པ་རེད་འདུག་ཨ། བ་ཅན་ཌིས་ཀའུན་མི་ཡོད་མ་རེད་མ་གཞི་ནས། འདི་ཇེ་ཀེཊ་དེ་གསར་པ་རེད་ཤག་ངས་གོན་ནས་བཏང་ཡིན། དཔེ་བདེ་བོ་འདུག་གལ་སྲིད་ཁྱོད་རང་ཚོ་ཡང་ཡུ་ནི་ཀི་ལོ་ལ་འགྲོ་མཁན་དེ་འདྲ་ཡོད་ན། དེ་ཇེ་ཀེཊ་དེ་ཡག་པོ་དཔེ་འདུག་ལབ་ཡོད་ར། དེ་ཞྭ་མོ་འདུག་སོ་དགུན་ཁ་ལ་གོན་ཡ་ཡག་པོ་དཔེ་འདུག་ ནང་ལོགས་ལ་ང་ཚོ་ཕུ་ཐུང་ཡོད་རྒྱུ་ཅིག་གྱོན་ཡོད་ར། ཨ་ནི་འདི་ཕུ་ཐུང་ག་རེ་འདུག་ལབ་ན། ཕུ་ཐུང་འདི་ནམ་རྒྱུན་ནས་ང་ཚོ་རིང་དྲགས་ན་ཨེ་འདྲ་ཕོལ་བྱས་ནས་བཞག་གི་ཡོད་ཨ། ཁོ་ཚོ་གི་དེ་ཕུ་ཐུང་འགྲམ་ལ་དེ་བ་ཊན་བཟོས་ཤག་དེ་དོ་ཨ། བ་ཊན་རྒྱག་གི་རེད་ཨ། འདི་ཕུ་ཐུང་ཆུང་ཆུང་ཆགས་ཀྱི་འདུག་དེ་དོ་ཨ། ད་ལྟ་དེ་ཨ་ན་དེ་ཕུ་ཐུང་དེ་དཔེ་ད་དེ་ཕུ་ཐུང་ཁ་ཆེན་པོ་འདུག་ཨ་དེ། ཁ་ཆེན་པོ་ཨེ་འདྲ་འདུག་ཨ། གལ་སྲིད་ཁྱོད་རང་ཁ་ཆུང་ཆུང་དགོས་ཡོད་ན། དེ་ལ་ཁ་ལག་པ་འགྲམ་དེ་ལ་བ་ཊན་འདུག་ར། ཁོ་ཚོ་གསར་པ་བཟོས་ཤག་ཨེ་འདྲ་བྱས། ཨ་འདི། ཁ་ཆུང་ཆུང་ཆགས་སོང་དེ། ཨ་འདི་ཨེ་འདྲ་ཟེར་གྱོན་ན་སོ་སོ་དེ་ཊའིཊ་འགྲོ་དེ་གི་འདུག་ཨ་དེ། གཞན་པ་འདི་མེད་ན་ཁོ་ཚོ་དེ་ཁ་ཆེན་པོ་འདུག་ཨ་དེ་མ་ལག་པ་ལ་ཨེ་འདྲ་སླེབས་ཀྱི་འདུག་ཨ། ཨ་འདི་གལ་སྲིད་བ་ཊན་འདི་རྒྱག་ན་ཨ་ནི། བ་ཊན་འདི་རྒྱག་ན། ཊའིཊ་དེ་ཕུ་ཐུང་ཁ་ཆུང་ཆུང་ཆགས་སོང་དེ། འདི་ངས་ཀ་ལར་དེ་ཀོ་ཧྥི་ཀ་ལར་ཉོས་ཡིན་པ། ཀ་ལར་དེ་ཀོ་ཧྥི་ཀ་ལར་ཉོས། ཁྱོད་རང་ཚོ་ཀེམ་ར་ནང་མཐོང་ཡོད་ན་གང་ཤེས་ད། ང་ལ་ནག་པོ་དེ་འདྲ་མང་པོ་ཡོད་ཨ། ཀོ་ཧྥི་ཀ་ལར་མེད་ར། ངས་དེ་གསར་པ་སླེབས་ཤག་ཀ་ལར་འདི་ལ་ཀ་ལར་འདི་བྱས། གྷི་རིན་བྱས། ནག་པོ་བྱས། བྷུ་ལུ་འདུག་ཀ་ལར་ལྔ་འདུག་ད་ལྟ་འགྲོ་ན། གསར་པ་སླེབས་ན་མི་དེ་ཚོ་ཧ་གོ་ཡོད། ལམ་སང་ཡང་ཉོ་གསར་པ་ཐོན་ཤག་བསམ་ནས་ཉོས་བྱས་ནས་ཀ་ལར་དེ་ཚོ་མེད་རྒྱུ་ཆགས་ཀྱི་འདུག་ད་ལྟ་འདི་གསར་པ་རེད་ཤག་ལབ་ཡིན་རོ། འདི་ཉོས་ཡིན། འདི་ལ་སྒོར་མོ་129་དང་པེ་ཤ་90་རེད་ཤག་ཨ་ནི་129་དང་པེ་ཤ་90་དེ་རེ་གུ་ལར་པ་རའི་སི་རེད། ཊེག་སི་དང་ཚང་མ་བསྡོམས་ནས། སྒོར་མོ་129་དང་པེ་ཤ་90་རེད་ད། ཨ་ནི་129་དང་ཨ་ལས་ཁོ་ཚོ་གི་ཊེག་སི་ལྟར་མི་འདུག་གོང་རང་འཇགས་འགྲོ་རྒྱུ་རེད་ཤག་དེ་ལ་སྒོར་མོ་129་དང་པེ་ཤ་90་རང་བྲིས་ཤག་ཊོ་ཊལ་ད་ང་ཚོ་ཅ་ལག་མང་པོ་ཉོས་ར་སྒོར་མོ་214་འདྲ་འགྲོ་ཤག་ར། ཨ་ནི་འོ་འདྲ་བ་རེད། ཨ་ནི་ལཱ་སི་ཊི་ཕའི་ནལ་ག་རེ་ལབ་ན་ངས་གི་LV་ཉོས་ཡིན། LV ལུའི་ཝི་ཊོན། ལུའི་ཝི་ཊོན་ག་ཅིག་བེག་ཉོས་ཡོད་ར། ཡིན་ན་བེག་འདི་ང་ཁ་སང་སྔོན་མ་ནས་ཉོ་དགོས་བསམ་བསྡད་པས། ང་ལ་LV་ག་ཅིག་བེག་ཡོད་ར། ཡིན་ན་ཨེ་འདྲ་ཁྱེར་ཅིག་འདུག་ཨ། འོ་དེ་འདྲས་མིན་པ་བྱས་གཞན་པ་ཀོ་ལི་ཊི་བྱས། ཨ་ནི་སའི་ཛི་ཆུང་བ། ནམ་རྒྱུན་དུ་ཡར་མར་བེད་སྤྱོད་བཏང་བཞིན་འདུག་ཡ། ཆེན་པོ་འདི་དང་ཡང་ཡར་མར་ཐར་མུ་མཐུད་ནས་འགྲོ་ན་ཨ་ནི་བེད་སྤྱོད་བཏང་ཡག་པོ་འདུག་དེ་ཆུང་ཆུང་འདི་ང་མཚམས་མཚམས་ང་རང་ལས་ཀ་འགྲོ་དུས་པ་ནས་འཁྱེར་འགྲོ་ཡིན་པ། ང་ཁ་སང་སྔོན་མ་ནས་ཉོ་དགོས་བསམ་བསྡད་ཡོད་ར། འོ་དེ་ད་རིང་ཉོས་ཡིན་ར། བིལ་འདི་ན་ཡོད་རེད། ངས་ཁྱོད་ཚོ་སྟོན་དགོས། ཨ་ནི་བུ་མོ་འདི་གིས་ང་ལ་པར་ཕིའུམ་གཉིས་སྤྲད་ཤག་ང་ལ་LV་གི། པར་ཕིའུམ་གཉིས་ཨེ་འདྲ་ཡོད་ཨ། ཆུང་ཆུང་འདི་འདྲ་ཡོད། ང་ཚོ་དེ་འདྲ། བློ་བཟང་དེ་པར་ཕིའུམ་གཉིས་སྤྲད་ཤག་མོ་པར་ཕིའུམ་གཉིས་ཕི་རི་ལ། དྲི་མ་ཞིམ་པོ་རེད་ཤག LV་ག་ཅིག་པར་ཕིའུམ་ཆུང་ཆུང་གཉིས་སྤྲད་ཤག་ང་ལ་ར། LV་ག་ཅིག་པར་ཕིའུམ་གཉིས་སྤྲད་ཤག་ལོགས་ཀ་ལོགས་ཀ་སྤྲད་ཤག་མོ་ག་དྲི་མ་ག་རེ་ན། ལོས་མེད་འདི་ཕ་གི་བཞག་ཡིན། འདི་ཏེས་ཏེས་གཏོར་ནས་གཏོར་རེད་དེ་ཇོ་ལ་པོ་ལ་འཁྱེར་ནས་འགྲོ་ཡ་ཇོ་ཨ། སོ་སོ་ཇོ་ལ་པོ་ལ་ནམ་རྒྱུན་ཇོ་ལ་པོ་ལ་འཁྱེར་ནས་འགྲོ། ཨ་ནི་ཏེས་ཏེས་གཏོར་རེད་ཇོ་ཨ། གཉིས་སྤྲད་སོང་པར་ཕིའུམ་གཉིས། མོ་ང་ལ་པར་ཕིའུམ་གཉིས་བླུགས་ཡོད་ལབ་ཟེར་ཡ། འོ་དེ་གཉིས་སྤྲད་སོང་། ཨ་ནི་འདི་དེ་བཞག་ཨ་ནི་ངས་ཀྱི་ཁྱོད་རང་ཚོ་ལ་བེག་འདི་སྟོན་དགོས་ར། ཨ་ནི་ངས་ག་ཅིག་LV་ག་ཅིག་བེག་འདི། འདི་བེག་འདི་ཨ་ནི་འདི་བེག་འདི་ང་རང་ཁ་སང་སྔོན་མ་ནས་འདི་མག་ནང་ལ་ཡོད་ར། ང་དེ་འདྲའི་བེག་འདི་ད་ང་ཉི་མ་གཅིག་ཉོ་དགོས་ཨ་བསམ་སོང་ར་ཡ། ག་ཅིག་ང་འདི་ལས་ཆེ་དེ་ང་ལ་ཡོད་རེད། གོང་ཆེ་ར། དེ་ཚོ་LV་དེ་ཚོ་ལོ་ལོ་ལ་གོང་འཕར་འགྲོ་གི་འདུག་ཨ། ཨ་ནི་འདི་ངས་ཀྱི་གཞན་པ་དེ་ཉོས་ཡིན། ཁྱོད་ཚོ་ངས་ག་རེ་ཉོས་ཤག་དེ་ང་ལ་གཞན་པ་དེ་ང་ལ་ཡོད། རྒྱག་མ་ར། བྱས་ནས་འདི་བི་ཌིའོ་འདི་བྱེད་དུས་ཙམ་པ་ལ་འདི་ནས་ཅིག་གླུ་ཤ་འགྲིག་གོ། ཨ་ནི་འདི་ཁ་ས་ཏེ་སོ་འདི་བིལ་ནང་ལ་ཡོད་ཀྱི་རེད། དངོས་གནས་བྱས་ན་སྒོར་མོ་2100་རེད་ཤག་འདི་བེག་འདི་ལ་ཁོ་རང་བེག་ཁོ་རང་ག་གི་པ་རའི་སི་དེ་2100་ར། ཊེག་སི་དང་ཚང་མ་བསྡོམས་ནས་2281་དང་པེ་ཤ་13། ཨ་ནི་འོ་དེ་བྱས་ནས་ངས་ག་གི་བིལ་དེ་འདུག་ཨ། ད་ཨ་ནི་འོ་འདི་ག་གི་ད་ཁྱོད་ཚོ་ངས་བིལ་གོང་ཚད་ཚང་མ་ལབ་ཡོད་ད་ཡང་། ད་ང་བར་བར་ག་ཚོད་རེད་ཤག་ག་ཚོད་རེད་ཤག་ལབ་ན། ཡང་ང་མིག་ཡག་པོ་མཐོང་མ་རེད་ད། ཨོ་ཁེ། ད་ངས་ཁྱོད་ཚོ་མཉམ་དུ་ཨན་བོག་སིང་བྱེད་དགོས་ར། ཨན་བོག་སིང་། ལུའི་བི་ཊོན་ག་ཅིག་ཨན་བོག་སིང་། ཡིན་ན་ང་རང་ད་ལྟ་ཁོ་ཤི་མ་དེར་གཅིག་འདུག་ཨ། ཨ་ལེ། ཁོ་ཚོ་དེ་འདྲ་སྦྱར་ཞིག་འདུག་སྔོན་མ་འདི་ལ་འདི་འདྲ་མེད་པ། ད་གསར་པ་བཟོས་བཞག་སྔོན་མ་འདི་ལ་སྔོན་མ་འདི་འདི་ཁ་ཕྱེ་དེ་ཁ་ཕེག་ལ་ཕྱེ་ཡོད་ཡ། འདི་ནང་ལོགས་ལ་རྡོག་རྡོག་འདྲ་པོ་ཞིག་འདུག་གི་དེ་ད། གསར་པ་བཟོས་ཡིན་ཟེར་ཁོ་ཚོས། ད་འདི་ངའི་བེག་འདི་ག་འདྲ་རེད་ལབ་ན། འདི་བེག་འདི་ག་འདྲ་རེད་ལབ་ན། ཏ་ར། བེག་འདི་འདི་རེད། ཀ་ལར་འདི་ཁྱོད་ཚང་མ་ཧ་གོ་གི་ཡོད། ད་LV མཁྱེན་མཁན་འདི་ཚོ་ཚང་མ་ཧ་གོ་གི་ཡོད་ར། ངེད་ཀྱི་བེག་འདི་ཉོས་རེད། LV ག་ཅི། བེག་འདི་ཆུང་ཆུང་འདི་ཉོས། སའི་ཛི་ཆུང་བ་འདི། ང་རང་ཡར་མར་ཡང་ནམ་རྒྱུན་དུ་ཡར་མར་འགྲོ་དུས་ཙམ་པ་ལ་འཁྱེར་ཡག་པོ་འདུག་ཨ། དེ་ཆུང་ཆུང་འདུག་ཨ། གཞན་པ་འདི་ཨེ་གམ་འགྲོ་ཞིག་ཆེ་དྲགས་ཤིག་ང་ལ། ད་འོ་དེ་ང་ད་རྗེས་མ་མ་འོངས་པ་ལ་ད་ང་བཙོང་ཡ་རག་ན་བཙོང་ཡ་ཡིན་པ། ཁ་ཅིག་ན་ང་བིལ་དང་ཚང་མ་ང་ལས། ཨེ་འདྲའི་བིལ་ཡོད་ཨ། བིལ་བྱས་སྦག་ས་བྱས། ངས་སྔོན་མ་ཁྱོད་ཚོ་བི་ཌིའོ་ཞིག་ལ་ཡོད་བསམས། བིལ་བྱས་སྦག་ས་བྱས། ཨ་ནི་ཌ་སི་ཊི་བེག་ཚང་མ་གྲ་སྒྲིག་ཡོད་ར། གསར་པ་གསར་རྐྱང་གཙང་མ་གཙང་རྐྱང་བསྡད་ཡོད་ར། ད་འོ་དེ་ང་རྗེས་མ་ཨ་འདྲའི་The Real Real ལབ་ན་ཨ་འདྲའི་ཨོ་ཐེན་ཊིག་ཅ་ལག་བཙོང་ས་དེ་འདྲ་འདུག་ཨ། འོ་དེ་འདྲ་ལ་ང་སྤྲད་ཡིན་པ་བཙོང་ཡ་ལ། ཁོང་ཚོ་གི་ཕར་སྤྲད་ན་ཁོང་ཚོ་གི་གོང་ད་ད་ལྟ་འདི་ལ་ད་ལྟ་LV འདི་ལ་གོང་ག་ཚོད་ཡོད་མེད་དེ་ཁོང་ཚོ་གི་ད་ག་རང་སྤྲད་ཀྱི་འདུག་ཨ། ཁ་ཅིག་ན་དེ་ཚོ་གྲངས་དེ་ཚོ་གོང་ཆག་ཡ་མི་འདུག་ཨ། གོང་འཕར་འགྲོ་གི་འདུག་ཨ། འོ་ཅིག་ངེད་ཀྱི་བིལ་དང་ཚང་མ་གྲ་སྒྲིག་ཉར་ཡོད་ར། ཨ་ནི་འོ་དེ་ང་སྒོར་མོ་ད་ད་ལྟ་བཙོང་ན་ང་སྒོར་མོ་2000་ལྷག 2700 800 ཅིག་རག་ན། ཨ་ནི་འོ་དེ་གི་ཡང་འོ་འདི་ལ་དཔག་པའི་ཡང་ང་རང་བེག་གཞན་པ་ཉོ་ཡ་ཡོད་ར། འོ་དེ་བྱས་ནས་ང་རང་བེག་དེ་སྔོན་མ་ནས་LV བེག་ང་གཞན་པ་དེ་ཡོད་དེ་ཡོད་དེ་ནེ་ཝར་པུལ་ལབ་ཡོད་ར། ནེ་ཝར་པུལ་བྱས་ནང་ལོགས་ལ་དམར་པོ་ཡིན་དེ་རེད་དེ་དོ། འདི་བིལ་འདི་དེ་དོ། ངས་ལ་ས་2281དང་པེ་ཤ་13། ཨ་ནི་འདི་ནང་ལོགས་ལ། བེག་ཆེན་པོ་ཡིན་ན་པར་སི་ཆེན་པོ་འདུག་ཨ། བེག་ཆུང་བ་ཡིན་ན་པར་སི་ཆུང་བ་འདུག་ཨ། ད་ངས་ག་ཅིག་འདི་ལ། འདི་བེག་འདི་ཆུང་བ་རེད་བ། ཨ་ནི་འདི་པར་སི་འདི་ཆུང་བ་འདུག་པར་སི་འདི་ཆུང་བ་ཡིན་ན་འགྲིག་ཤག་ག་ཅི་ལབ་ན་ང་རང་ནམ་རྒྱུན་དུ་ང་རང་བེད་སྤྱོད་བཏང་ཡིན་ན་འགྲིག་གོ་འདི་ནང་ལོགས་འདུག་ཨ། ནམ་རྒྱུན་དུ་ང་རང་བེད་སྤྱོད་བཏང་ཡ་ཡོད་ཨ། ང་རང་ལས་ཀ་འགྲོ་དུས་ཙམ་པ་ལ། དེ་ནང་ལ་ང་རང་ཀར་དང་པེ་ཤ་ཀེ་ཤི་དེ་ཚོ་བླུག་ཡ་ཡོད་ར། ང་རང་འཁྱེར་འགྲོ་ཡ་རེད། འདི་ང་འོ་དེ་བཞིན་ང་གི་རེ་གུ་ལར་བེད་སྤྱོད་བཏང་ཡ་ཞིག་ཏུ་ཉོས་ཡིན་པ། དེ་ག་ཅི་ལབ་ན། ཆེན་པོ་དེ་འཁྱེར་འགྲོ་ན་མི་འདོད། ཆེན་པོ་དེ་ང་ཚོ་མཚམས་མཚམས་ཡར་མར་ཐག་རིང་པོ་དེ་རེད། འཆམ་འཆམ་འགྲོ་བ་འགྲོ། འཆམ་འཆམ་འགྲོ་བ་འགྲོ་འདྲ་བྱེད་དུས་ཙམ་པ་ལ། འོ་དེ་བེག་དེ་ཡག་པོ་འདུག་ར། ནམ་རྒྱུན་དུ་འདི་འཁྱེར་བསྡད་ན་མི་འདི་ཆེ་དྲགས་འདུག་ར། འོ་དེ་བྱས་ནས། རེད་དེ་འདི་ང་པར་སི་འདི་ང་རང་བེད་སྤྱོད་བཏང་ཡིན་ར། ད་ལྟ་ཅ་ལག་ང་རང་ནམ་རྒྱུན་དུ་བེད་སྤྱོད་བཏང་ཡ་བྱས་ཡིན། ཨ་ནི་འདི་ངེད་ཀྱི་འདི་ན་བླུགས་བཞག་ཡིན་པ། ཡང་ངས་ཁྱོད་ཚོ་ལ་ཡང་ངེད་ཀྱི་ང་བེག་གོང་ཆེན་པོ་དེ་འདྲ་ཉོས་ཡིན་ལབ་ནས་ཡང་ང་ཤོ་ཨབ་བྱེད་ཀྱི་མེད་ད་ལོ། ཡང་ང་རང་གི་ང་རང་སོ་སོ་ཉོས་ཡིན་མ་ནས་དེ་འདྲ་ཅིག་ཉོ་དགོས་བསམ་འདོད་ར། ང་རང་LV ཐེངས་དང་པོ་མ་རེད་ར། LV དེ་ང་ལ་ད་ང་ད་ལྟ་ནང་ལ་ཅ་ལག་མང་ཤོས་ང་ལ་LV ཡོད་ཀྱི་རེད་ད་ང་ལ། ད་ངའི་LV གི་བེག་ཀ་ལ་སིག་བེག་གཉིས་ཆགས་སོང་བ། ཆེ་གཅིག་དང་དེ་ཆུང་བ་གཅིག་ཆགས་སོང་ཨ། ཨ་ནི་ང་ལ་སའིཌ་ནས་འཁྱེར་རྒྱུ་གཅིག་བྱས། ཨ་ནི་པར་སི་རིང་པོ་གཅིག་བྱས། པར་སི་ཆུང་བ་གཅིག་ཡོད་ར། ཨ་ནི་ཁ་ས་དེ་ཀར་ཧོལ་ཌར་དེ་ང་ཡོད་ར། ཡིན་ནའི་ངའི་བུ་མོ་ལ་སྤྲད་ཡིན་པ། ཉི་མ་ང་ཧྥ་རན་སི་འགྲོ་དུས་ཙམ་པ་ལ། ཨ་ནི་འོ་འདི་རེད། ཨ་ནི་ང་རང་གི་ཁ་སང་ནི་ང་བསམ་སོང་། ང་དེ་འདྲ་ཅིག་ང་ཉོ་དགོས་ཉོ་དགོས། ད་ང་ཉི་མ་གཅིག་ཆུ་ཊི་ག་དུ་འགྲོ་ནི་ང་ཉོ་དགོས་བསམ་སོང་ར་ཡ། ཨ་ནི་ང་ཏག་ཏག་ཉོ་ཡ་རག་སོང་དེ་རིང་། LV བེག་རག་སོང་། དེ་ནང་ལོགས་ལ་དམར་པོ་རེད་དོ། དམར་པོ་ནང་ལོགས་ཡག་ག་དེ་རེད། དཀར་པོ་དེ་ང་དགའ་གི་མེད། འདི་གོང་ཆེ་འདུག་ཨ། ནང་ལོགས་ལ་དམར་པོ་ཡོད་རྒྱུ་དེ་གོང་ཆེ་འདུག་དཀར་པོ་དེ་ཀ་ལར་ནང་ལོགས་ལ་སྐྱ་ཕེ་ཕེ་རེད་འདུག་འོ་དེ་ཚོ་གོང་ཆེ་འདུག་ནེ་ཝར་པུལ་དེ་གོང་ཆེ་འདུག་ཨ། འདི་ག་ལ་འདི་ཨེ་འདྲ་ཆུང་ཆུང་ཅིག་ལ་བས་ནས་སྒོར་མོ་2000་ཊེག་སི་2200་རེད་ཤག་ར། ཨ་ནི་ཊེག་སི་ཚང་མ་བསྡོམས་ནི་2281དང་པེ་ཤ་13། འདི་བེག་དེ་ལ། འོ་འདི་ལ་ཡིན། ད་འདི་བེག་འདི་ང་བཏོན་ནས་བཞག་ཡིན་ར། འདི་ད་ལྟ་ང་འདི་ནང་ལ་བདག་བཞག་ཡིན། འདི་བཏོན་ཡིན་པ། འདི་ང་བེད་སྤྱོད་བཏང་ཡིན་ར། ཨ་ནི་བིལ་དུ་ཚང་མ་ང་འདི་བཞག་ཡིན་པ། ཡང་རྗེས་མ་མ་འོངས་པ་ལ་ཡང་ང་མོ་གོ་ན་ང་རང་ཡང་འཁྱེར་བྱས་སྣང་བ་མ་འགྲོ་འགྲོ་བ་བྱེད་ན་ཡང་ང་ཚང་མ་འདི་ལ་ང་གི་ཅ་ལག་གོང་ཆེན་པོ་འདི་ལ་ཉོས་ན་འདུག་ཨ། ཚང་མ་ང་ཉར་བསྡད་ཡོད་ཨ། རྗེས་མ་ང་མི་ཁ་ཤས་ཡང་བཙོང་ལ་དེ་ཚང་རྫུན་མ་དེ་འདྲ་མང་པོ་ཐོན་གྱི་འདུག་ཨ། འོ་དེ་བྱས་ནས་ཡང་ང་རང་པུ་རུབ་བཏོན་ཡོད་ར། འདི་བེག་འདི། འོ་དེ་རེད། ཨ་ནི་ང་འདི་ད་ལྟ་འདི་ནང་ལ་བདག་བཞག་ཡིན་ར། ད་ལྟ་འདི་ལ་བདག་བཞག་ཡིན། ཨ་ནི་ང་རྗེས་མ་ཡང་ང་ཡར་མར་འགྲོ་ཡ་འདྲ་བྱེད་ན་ང་འཁྱེར་ཡ་ཡིན་ར། སང་ཉིན་དེ་བ་ང་ཡར་མར་འགྲོ་ཡ་རག་ན་ང་འཁྱེར་ཡ་ཡིན། ཨ་ནི་ངས་བེག་དེ་ཉོས་ཡིན་ལབ་ཡིན་ར། ག་ཅི་ན་སོ་སོ་ཡང་མི་ཁ་ཤས་ལབ་ཀྱི་ར། པེ་ཤ་མང་པོ་འགྲོ་སོང་བཏང་ལབ་ཀྱི་ར། ང་ཧ་གོ་གི་ཡོད་ར། འགྲོ་སོང་དེ་བཏང་དགོས་རེད། འགྲོ་སོང་ཅ་འོ་དེ་ལབ་ཀྱི་ཡོད། འགྲོ་སོང་བཏང་དགོས་རེད་ར། ཡིན་ནའི་སོ་སོ་དེ་ན་ཡིན་སོ་སོ་དཀའ་ལས་རྒྱག་དགོས་རེད། སོ་སོ་དཀའ་ལས་རྒྱག་དགོས་རེད་ར། ན་གི་ན་གི་ལ་ནད་པ་ཆགས་ཀྱི་ཆགས་ཀྱི་ལ་སོ་སོ་དཀའ་ལས་རྒྱབ། ཨ་ནི་ང་རང་སོ་སོ་གི་ད་གོས་ཡ་དེ་ང་རང་གོས་ཡ་དེ་ང་རང་ཉོས་ན་དེ་ངས་གི་ད་ག་ལབ་དགོས་རེད། ཤོ་ཨབ་བྱེད་དགོས་ད་འདི་གས་མ་རེད་ལབ་ཡ་ཡིན་ར་ཁྱོད་རང་ཚོ་ལ། ཨ་ནི་འོ་འདི་ལབ་ཡ་ཡིན། ཚང་མ་ལོ་ཐུགས་ལྷོད་ལྷོད་བྱས་ནས་ངས་ག་ཅེ་ཨན་བོག་སིང་ལྟ་རོགས་བྱེད། ཨ་ནི་ཨེ་འདྲས་ཟེར་མ་ཉེས། ཨ་ནི་ཡག་ཡག་གི་ག་རེ་ཉོས་ཤག་ག་རེ་ཅིག་ཨིན་ཇོའི་བྱེད་ལྟ་རོགས་བྱེད་ལབ་ཡ་ཡིན་ར། ནེ་གེ་ཊིབ་ཀོ་མེན་མེད་པ་བྱེད། ཤོ་ཨབ་དེ་འདྲ་གལ་ཆེ་ཡོད་མ་རེད། ང་ནི་ང་རང་ཨེ་འདྲས་ཉོ་ཆ་རྒྱག་ཡ་དང་སོ་སོ་ཡིན་ན་རེད། སྤུ་གུ་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། སུ་ཡིན་ན་ལབ་པ་ནི་ང་ཉོ་ཆོག་ཆོག་སྤྲད་ཆོག་ཆོག་དེ་འདྲ་ཡིན་ར། ང་རང་མི་ཁོ་རང་ཨེ་འདྲས་ཡིན། ནེ་ཅར་ཁོ་རང་ཨེ་འདྲས་ཡིན། བློ་བཟང་ཉོ་གི་མ་རེད་ཅི་ཡ་ར། ཉོ་ངས་གི་ཨུ་ཚུགས་རྒྱག་ནས་ཉོས་ཉོས་ཉོས་ལབ་ན་མ་གཏོགས་མི་འདུག་ཁོ་ཉོ་གི་ཁོ་རང་མ་རེད་ར། ཁོ་ཤོབ་དུག་ལོག་བུ་དང་ཚོ་འདྲ་འདུག་ཨ། དུག་ལོག་རྐང་ཁ་ཤས་མ་གཏོགས་གོན་ཡ་མེད་ན་མེད། ང་དུག་ལོག་མང་པོ་ཡོད་ལབ་གི་འདུག་འོ་དེ་རང་གོན་གི་རེད། ལོན་ཌྲི་བཏང་འོ་དེ་གོན་གོ་ལོན་ཌྲི་བཏང་འོ་དེ་གོན་གོ་ར། ངས་ལ་ད་ད་ལྟ་མོ་ཇ་དེ་ཚོ་རྙིང་པ་ཆགས་ཡོད། ད་ལྟ་ང་དབྱེ་བ་སྤེལ་ཡིན་པ། ཁོ་མོ་ཇ་རྙིང་པ་དེ་ཚོ་པུ་ར་མ་གཡུག་ཡ་ཡིན་ར། གསར་པ་དེ་ཡར་བཏང་ཡིན། འདི་ག་ལ་ཁོ་ག་ད་ལྟ་བོག་སར་དེ་ཚོ་པ་ནས་ཁ་ཤས་རྙིང་པ་སྤང་ཅིག་གཡུག་ས་རུ་ཁོ་གི་པུ་ར་རེད་ནི་མི་འདུག་རྙིང་པ་ཆགས་ཏེ་ཀྲུ་ཀྲུ་ཀྲུ་གཡུག་གཡུག་ད་དེ་རིང་ཁོ་གི་འོ་དེ་འདི་ཁོ་བའི་པ་རའི་མཱག་ནས་ཉོས་རེད། གོང་ཁེ་བོ་ར་རེད། གསུམ་ལ་སྒོར་མོ་10སྤྲད་ནས། འོ་འདི་རེད། གོང་ཆེན་པོ་དེ་འདི་ཉོ་གི་ཡོད་མ་རེད། ང་རང་གི་ད་ཁོ་བར་ཌེ་དང་ཨེ་འདྲ་ག་རེ་ཡིན་ན་འོ་དེ་དུས་སྐབས་དུ་ང་ཉོ་ནས་སྤྲད་ཀྱི་ཡོད་ར། ང་རང་ཉོ་ཡ་དགའ་བོ་ཡོད། གོན་ཡ་དགའ་བོ་ཡོད། ང་རང་ཨེ་འདྲ་ཡིན་ར། ཡིན་ནའི་ད་སོ་སོ་མི་ཚེ་གཅིག་མ་གཏོགས་ཡོད་མ་རེད་ར། དཀའ་ལས་རྒྱབ། ཁ་ལག་ཡག་པོ་ཟ། ཨ་ནི་སོ་སོ་ག་རེ་འདོད་པ་ཡོད་རྒྱུ་དེ་བྱེད། བྱེད་མ་ཕྱིན་ན་འགྱོད་པ་མེད་རེད། ཁ་ཤས་ཡང་སོ་སོ་ཟ་མ་ནས་བཏུང་མ་ནས་བྱས། ཡང་མི་ག་ཅིག་དེ་ལྟ་ར། ཡང་མི་ལ་མུག་ཤི་དྲངས། ཨེ་འདྲ་བྱེད་ཀྱི་འདུག་དེ་ཨེ་འདྲ་མ་བྱེད། རྩ་བ་ཉིད་ནས་ཨེ་འདྲ་མ་བྱེད་རོགས་བྱེད་ལབ་ཡ་ཁྱོད་རང་ཚོ་ལ་ར། སོ་སོ་པ་ནས་སེམས་པ་ལྷོད་ལྷོད་བྱས་ནས་ད་སྐྱིད་པོ་བྱས་ནས་བསྡད། མི་ལ་ཁ་སྡིག་མ་བསགས། ཨ་ནི་ང་ཚོ་ནི་ཡུ་ཊུབ་པར་རེད་ར། ཡུ་ཊུབ་པར་ཡིན་དུས་ཙམ་པ་ལ་སོ་སོ་ག་རེ་ཟ་གི་འདུག་ག་པར་འགྲོ་གི་འདུག་ག་རེ་གོན་གི་འདུག་ག་རེ་ཉོས་ཡིན་མིན། ཨ་ནི་ཁྱོད་ཚོ་ལ་སྟོན་དགོས་ཡོད་པ་ར། ཁྱོད་ཚོ་ད་ང་ཚོ་ག་ཅེ་ཕེ་མི་ལི་འདྲ་བོ་ཆགས་ཚར་བ་ཧ་གོ་གོ་ར། ཚང་མ་ད་ཁྱོད་ཚོ་གི་མང་ཆེ་ཧ་གོ་གོ་ར། ང་ག་པར་བསྡད་ཀྱི་ཡོད་མེད། ང་ག་འདྲས་ཡོད་མེད་དེ། མི་100%ནས་100ད་99ད་དེ་98 99ད་ཚང་མ་ཧ་གོ་གོ་ཡོད་ཀྱི་རེད། ཨ་ནི་འོ་འདྲས་ལབ་ཡ་ཡིན། ཨ་ནི་ཚང་མ་ལོ་ལ་དེ་རིང་ངེད་ཀྱི་ཨན་བོག་སིང་དེ་ཁྱོད་རང་ཚོ་ལ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ད་སང་ཉིན་ང་བི་ཌི་ཡོ། ད་རིང་ང་ཚོའི་བི་ཌི་ཡོ་དེ་ད་ལྟ་བློ་བཟང་གིས་ཨེ་ཌི་ཊིང་བྱས་ཏེ་བཞག་ར། ད་རིང་ཞོགས་ཀས་ནས་བྱས་ནས་ཕྱི་ལོགས་འཆམ་འཆམ་འགྲོ་རྒྱུ་དེ་ཚོ་ཚང་མ་བྱས་ཏེ་བཞག་ཨ་ནི་འདི་ཚར་ན་ཨ་ནི་ང་ཨན་བོག་སིང་དེ་བྱེད་ཀྱི་ཡིན་ར། ཨན་བོག་སིང་དེ་ང་ཁ་ཁ་བླུག་ལབ་ཡིན་པ་ཡང་དཔེ་རིང་པོ་ཆགས་ཀྱི་རེད། ཨ་ནི་ད་རིང་ཉི་མ་གཅིག་ལ་བི་ཌི་ཡོ་གཉིས་གཉིས་བཟོ་ཐུབ་སོང་། དཔེ་དགའ་བོ་བྱུང་སོང་། ཁ་སང་ལཱསི་ཝིག་དེ་ང་བི་ཌི་ཡོ་ཡག་པོ་བཟོས་རག་མ་སོང་ར། ད་ཛ་རེ་མ་རེ་ཛ་རེ་མ་རེ་རུ་ད་ཁྱོད་ཚོ་སྟོང་པ་མེད་ཟེར་བཞིན་བཟོས་བཞག་ཡིན་པ། ཨ་ནི་འོ་འདྲ་བ་རེད། ཨ་ནི་ཡ་ད་འདིར་ད་སང་ཉིན་ཨ་ནི་ག་རེ་བྱེད་ཀྱི་འདུག་ག་འདྲ་བྱེད་ཀྱི་འདུག་ལྟ་གི་དེ་བྱེད་གོ་སང་ཉིན་ད་ལྟ་ཧ་གོ་མ་སོང་ག་རེ་བྱེད་དགོས་མེད་ར། ཡ་གལ་སྲིད་སང་ཉིན་ཡང་ད་ལྟ་གས་བྱེད་དགོས་མེད་བསམ། སང་ཉིན་ཡང་ཧོབ་མེད་ལ་ཡང་ཨོ་དེ་འདྲ་ཅིག་ལ་འགྲོ་དགོས་ཐུག་ཡོང་། དེ་འདྲ་ཅིག་བྱེད་དགོས་ཐུག་བསམ་ན་ཁྱོད་རང་ཚོ་ལ་ངས་ཡིན་གཅིག་མིན་གཅིག་བི་ཌི་ཡོ་ཡིན་པ་ར་བཟོ་ཡ་ཡིན་པ་ར། ཨོ་ཁེ། ཨ་ནི་ཚང་མ་ལོ་ལ་have a good weekend། ཨ་ནི་ཚང་མ་ལོ་ལ་དེ་རིང་ཉིན་མོ་དེ་སྤྲོ་ཡོང་རེ་བ་ཡོད། ཨ་ནི་ཡ་དེ་རིང་དེ་རྐུབ་བཀྱག་གསར་པ་དེ་སྒང་ལ་དེ་ནས་ཨན་བོག་སིང་བྱེད་ཡིན། ངས་བི་ཌི་ཡོ་བཟོས་ཡོད་དེ་རྐུབ་བཀྱག་དེ་ག་འདྲ་ཁྱེར་ཡིན་ཚང་མ་བི་ཌི་ཡོ་བཟོས་བཞག་རེད། ཨ་ནི་འོ་དེ་འདྲ་རེད། ཨ་ནི་ཚང་མ་ལོ་བའི་བའི། ཨ་ནི་བི་ཌི་ཡོ་ལ་སབ་སི་ཀ་རའིབ་དང་ལའིཀ་དང་ཤེར་ཀོ་མེན་ཚང་མ་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་ང་རང་ཐོག་ནས་གང་ཐུབ་ཐུབ་བི་ཌི་ཡོ་གང་མང་མང་། ད་ཉི་མ་ལྔ་དེ་ལས་ཀ་འགྲོ་དགོས་ར་བཟོ་ཐུབ་མ་ར། ཨ་ནི་སེ་ཊར་ཌེ་སན་ཌེ་དེ་ལ་ཉི་མ་གཉིས་ཡོད་རེད་བི་ཌི་ཡོ་བཟོ་ཡ་ལ། འོ་དེ་འོ་དེ་དུས་སྐབས་ལ་བི་ཌི་ཡོ་ད་གང་རང་གང་ཐུབ་ཐུབ་བཟོ་ཐུབ་པ་བྱེད་ཀྱི་ཡོད། ཨོ་ཁེ།